ཤིས་ཕུན་སུམ་ཚོགས་པ། དགའ་ལྡན་ལྔ་མཆོད་ཆེན་མོའི་དུས་ཆེན་འདི། དེ་ལྟར་སྟོན་པ་དང་ཆོས་དང་དགེ་འདུན། གནས་དང་དུས་བཅས་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཐོག་རྒྱལ་བའི་དགུང་སྟོན་གྱི་བྱམས་བརྩེ་གི་དམིགས་བསལ་གྱི་ལོ་དུས་དང་། ཕྱི་ལོ་1959འི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་ཆོ་འཕྲུལ་སྨོན་ལམ་ཆེན་མོར་དགེ་བཤེས་ལྷ་རམས་པའི་དམ་བཅའི་མཛད་ཆེན་བསྐྱངས་ནས་ལོ་ངོ་66འཁོར་བ་དང་། ཕྱི་ལོ་1974འི་ལོར་རྒྱ་གར་འཕགས་ཡུལ་དུ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འབུལ་ཞུས་ནས་ལོ་ངོ་51འཁོར་བ་དང་། ཕྱི་ལོ་1975འི་ལོར་རྒྱ་གར་འཕགས་ཡུལ་དུ་དཔལ་མཉམ་མེད་རི་བོ་དགེ་ལྡན་པའི་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དབུ་འཛུགས་ཞུས་ཏེ་ལོ་ངོ་50འཁོར་བའི་དུས་དྲན་ཁྱད་འཕགས་རྣམས་སྲུང་བརྩི་དང་འབྲེལ། ས་གནས་མོན་གྷོ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཆེད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དང་དགེ་ལྡན་སྤྱི་ལས་ཁང་ནས་གསར་བཞེངས་ཞུས་པ། རིན་ཆེན་གསེར་དངུལ་ལས་གྲུབ་པའི་དགེ་བཤེས་ལྷ་རམས་པའི་གཟེངས་རྟགས་འདི་ཉིད། གུས་ཕྱག་སྐྱབས་འོག་པ་དཔལ་མཉམ་མེད་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་སྤྱིའི་མཚན་ཐོག་ནས་གུས་འབུལ་ཞུ་རྒྱུ།